ཚེ་རིང་སྐྱིད་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་བོད་ཕྱི་ནང་གི་བོད་མི་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྤེལ་བཞིན་པ་དང་། རྒྱ་ནག་གཞུང་ནས་བོད་མིའི་ཁྲོད་དུ་ཤུགས་རྐྱེན་དེ་ཙམ་ཡོད་པའི་ཁོང་ལྟ་བུ་འཇུ་བཟུང་བྱེད་དགོས་དོན་གྱི་སྐོར་སོགས་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་འདིར་སྐུ་མགྲོན་དུ་བོད་རང་དབང་སློབ་ཕྲུག་ཚོགས་པའི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་བསྟན་འཛིན་ཆོས་དབྱངས་ལགས་དང་། ཡང་དེ་བཞིན་དུ་ཁ་པར་གྱི་ལམ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གཉེན་ཉེ་ཡིན་པའི་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་འཇམ་དབྱངས་ཉི་མ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའམ་ཡང་ན་ཨ་ངག་བཀྲ་ཤིས་ལགས་ནི་ཕྱི་ལོ་2002གི་ཟླ་བ་4པ་གི་ཚེས་7གི་ཉིན་ཁྲིན་ཏུའུ་གྲོང་ཁྱེར་དུ་འབར་རྫས་བཀལ་པ་དང་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་ཀྱི་འོག་ཏུ་འཛིན་བཟུང་བྱས་ཤིང་། ལོ་དེ་གི་ཕྱི་ཟླ་12པ་གི་ཚེས་2གི་ཉིན་ལོ་2ཕྱིར་འགྱངས་ཀྱིས་སྲོག་ཁྲིམས་གཅོད་རྒྱུའི་ཁྲིམས་ཐག་བཅད་པ་ཞིག་རེད། དེ་རྗེས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ཡང་ཚེ་བཙོན་གྱི་ཁྲིམས་ཆད་བྱས་པ་དང་། འདས་པའི་ལོ་མང་པོ་བརྒྱད་ལྷག་ཙམ་ཞིག་ད་བཙོན་ཁང་ནང་ལ་ཡོད་མུས་ཡིན་པ་དང་། ད་ཉེ་ཆར་རང་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཞན་རུ་ཕྱིན་པའི་གནས་ཚུལ་ཐོན་ཏེ། བློ་འཚབ་དེ་བས་ཆེ་རུ་སྐྱེ་གཞི་ཞིག་ཏུ་གྱུར་ཡོད་རེད། ནས་དགེ་བཤེས་འཇམ་དབྱངས་ཉི་མ་ལ་དང་པོ་བཀའ་འདྲི་ཞུ་ཡ་ཞིག་ལ། ད་ཕྱི་ཟླ་6པ་གི་ཚེས་27གི་ཉིན་མོ་དེ་ལ། ད་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་པ་ལྟར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གཅེན་མོ་དང་གཅུང་མོ་གཉིས་ཕར་བཙོན་ཁང་ནང་ལ་ཁྲིད་ནས་རིན་པོ་ཆེ་ལ་ད་ཞལ་མཇལ་དུ་བཅུག་པའི་གནས་ཚུལ་ཅིག་འདུག་ད་དེ་གི་སྐབས་དེ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཅིག་བདེ་ཐང་གི་གནས་སྟངས་ག་འདྲ་ཞིག་རེད། ཁོ་རང་ཚོས་ག་འདྲ་ཞིག་གསུང་གི་འདུག་འདི་སྐོར་ལ། ད་ཁོ་རང་གཉིས་ཀྱིས་འདི་གསུངས་འདུག་དང་པོ། སྤྱིར་བཏང་བྱས་ན་འདི་སྔོན་ལ། རིན་པོ་ཆེ་ལ་ཐུག་འཕྲད་བྱས་ཡག་སྐོར་གྱི་ད་ཁོ་རང་ཚོས་ཁས་ལེན་ཅིག་བྱས་ཡོད་རེད། དེ་འདིར་འདི་སྔོན་ལ་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་བཟོས་ཡོད་དེ་ཡིན་ན་དེ་སྤྱི་ཟླ་6པའི་བར་དུ་འགྲོ་མ་ཐུབ་པ་རེད། རེད། དེའི་སྐབས་ལ་ཡིན་ན་རིན་པོ་ཆེ་མར་ཐུག་འཕྲད་འགྲོ་བའི་སྐབས་ལ་ད་སྲིང་མོ་གཉིས་ཡིན་ན་བསོད་ནམས་བདེ་ཆེན་དང་སྒྲོལ་དཀར་ལྷ་མོ་གཉིས་ཡོད་རེད། རེད། ཁོ་གཉིས་ལ་ད་སྤྱིར་བཏང་ཁོ་རང་ཚོ་གི་སྨན་པ་ཡིན་ཟེར་བ་དང་ཨ་ནི་ཉེན་རྟོག་པ་དེ་ཚོས་ག་རེ་ལབ་ཀྱི་འདུག་ཟེར་ན་རིན་པོ་ཆེ་ལ་ན་ཚ་དཔེ་མང་པོ་ཡོད་རེད། ཨ་ནི་དཔེ་སྙིང་རླུང་དང་ཨ་ནི་ཁྲག་ཤུགས་དེ་འདྲ་གི་ན་ཚ་མང་པོ་ཡོད་རེད། དེ་འདི་ཨ་ནི་དགའ་སྡུག་གི་སྐད་ཆ་མང་པོ་དེ་འདྲ་རིན་པོ་ཆེ་ལ་བཤད་ཡ་ཡོད་མ་རེད། གལ་སྲིད་བཤད་པ་ཡིན་ན་ཨ་ནི་ཉེན་ཁ་ཚ་པོ་ཆགས་ཀྱི་རེད་ཟེར་ཏེ་ལབ་ཀྱི་འདུག་ད། རེད། ཡིན་ན་ཡང་ཨ་ནི་ཁོ་རང་ཚོ་དངོས་སུ་ཐུག་པའི་སྐབས་དེ་ལ་ཨ་ནི་ད་ག་དེ་གི་ཨ་ནི་རིན་པོ་ཆེ་གི་སྐུ་གཟུགས་གནས་སྟངས་སྐྱོ་བོ་ཡིན་པ་དང་དེ་འདྲའི་གི་ཚོར་སྣང་གང་མ་བྱུང་ཟེར། ཨ་ནི་རིན་པོ་ཆེ་ཞལ་རས་དེ་ཚོ་གང་ག་དཔེ་དྭངས་མོ་ཞེ་དྲག་འདུག་རིན་པོ་ཆེ་ཁོ་རང་གི་གསུང་རྒྱུ་ལ་སྐུ་གཟུགས་བདེ་ཐང་ཡིན་ཟེར་ནས་གསུང་གི་འདུག་ད། རེད། འོ་དེ་འདྲ་འདྲ་བོ་ཅིག་རེད། དང་པོ་ཐུག་སྐབས་ལ། ལགས་སོ། ད་ལྟའི་རྒྱ་མིའི་གི་ཨེམ་ཆི་གི་བཤད་ཡ་དང་ནས་དངོས་སུ་མཐོང་ཡ་གཉིས་འདྲ་གི་མི་འདུག་བ། དེ་ག་རེ་དག་པ་ཡིན་ན། ད་དེ་ད་མི་མང་པོ་ཅིག་གིས་ནི་ད་བློ་དོགས་བྱེད་དགོས་ཀྱི་ཆགས་འདུག་ག་རེ་ཟེར་ལབ་ཡིན་ན། ཨ་ནི་རིན་པོ་ཆེ་ཁོ་རང་སྐུ་གཟུགས་ཀྱི་གནས་སྟངས་དངོས་གནས་དེ་ལྟ་བ་ཡིན་ན་ད་ག་དེ་གི་ན་ཚ་མེད་ཡོད་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ཁོ་རང་ཚོས་བཤད་ཡ་དེ་ལ་ན་ཚ་མང་པོ་ཅིག་ཡོད་རེད་ཟེར་ནོ། ད་དེ་འདྲའི་གི་སྐད་ཆ་མང་པོ་ཞིག་རེད། དེ་ཡིན་ན་ད་མང་ཆེ་ཅིག་གི་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དང་ཨ་ནི་རིན་པོ་ཆེ་གི་སྤྱིར་བཏང་སྐུ་གཟུགས་འཕྲོད་བསྟེན་དང་སྐུ་སྲོག་གི་ཐོག་ལ་ཨ་ནི་ག་འདྲ་འདྲ་ཅིག་ཡིན་པ་དེ་མི་མང་པོ་ཅིག་གིས་ཨ་ནི་གནས་ཚུལ་ཅིག་བློ་འཚབ་ཞེ་པོ་ཅིག་སྐྱེ་ཡ་གི་གཞི་ཆགས་འདུག་ལགས། གསར་འགྱུར་ཁ་ཤས་ནང་ཟེར་ཡ་བྱས་པ་ཡིན་ན་སྐབས་དེ་དུས་ཐུག་ག་བཏང་པའི་སྐབས་སུ་ལ་ཡ་པར་མང་པོ་ཅིག་བརྒྱབ་སྲིད་འདུག་དེ་འདྲ་རེད་འདུག་གས། པར་སྤྱིར་བཏང་གི་ཁོ་རང་པར་ཁ་ཤས་ཅིག་བརྒྱབ་ཡོད་ས་རེད། ཡིན་ན་རིན་པོ་ཆེ་གི་པར་གཅིག་ད་མར་གནང་བཞག་ཐང་ཡ། ཨ་ནི་འདི་པར་དེ་གནང་བའི་སྐབས་ལ་ཨ་ནི་མི་འདི་པར་དེ་ང་རང་གི་ཨ་ནི་རྒྱལ་ས་རང་ནས་པར་བ་ཡིན། ཡིན་ན་མི་མང་ལ་དེ་གང་ག་ལ་སྤྲད་ཤོག་ཟེར་ནས་པར་དེ་སྤྲད་ནས་གི་ལི་ཐང་ལ་ད་དེང་སང་པར་དེ་མང་པོ་རྒྱ་ཆེ་ཞེ་པོ་ཕྱིན་བཞག་རེད། དེ་འདྲའི་གི་པར་དེ་རིན་པོ་ཆེ་གི་གནང་འདུག་ཐང་ཡ། ད་ད་རིང་ཐུག་འཕྲད་བཏང་དགོས་ཡ་འདི་ཚོའི་གྲས་ཁ་ད་ལི་ཐང་དང་ཉག་ཆུ་ཁག་གི་བོད་མི་ཁྲི་བཞི་ཙམ་ཅིག་ཡ་ད་མཛུབ་ཐེལ་བརྒྱབ་བྱས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་དགོས་ཡོད་ཟེར་བྱས་ད་ལས་འགུལ་སྤེལ་བ་སོགས་འདི་ཚོའི་ཤུགས་རྐྱེན་ཐེབས་པ་ཅིག་ཡིན་ན། ལགས་རེད་རེད། དེ་རེད། ཨ་ནི་ཕྱི་ལོ་2009གི་ཕྱི་ཟླ་12ཀྱི་ནང་ལོགས་ལ་ཨ་ནི་ཉག་ཆུ་རྫོང་ཐོག་ན་ད་མགོ་ལོག་གཙོ་བོ་བྱས་པའི་ཨ་ནི་མར་ཉག་ཆུ་དེ་ཚོ་གི་ མི་མང་ཚང་མ་རེད། དེ་ནས་དབུ་ཐོག་གི་མི་མང་ཡོངས་རྫོགས་ཉལ་ཁྲི་ཁ་ལ་སྤྱི་ཟླ་12པའི་ཚེས་པ་9ཉིན་ག་ལ་ཨ་ནི་ཉལ་ཁྲི་ཁ་ཡོང་ནས་ད་རིན་པོ་ཆེ་གློད་གྲོལ་གཏོང་རོགས་གྱིས། ཨ་ནི་རིན་པོ་ཆེ་ལ་ཨ་ནི་དེ་ཁྱོད་རང་ཚོ་ནག་ཉེས་འདུག་ཟེར་ནས་ད་ལྟ་བར་དུ་བཤད་སོང་། ཡིན་ནའང་ཁྱོད་རང་ཚོ་དཔང་རྟགས་ར་སྤྲོད་བྱེད་སྐུ་ཅིག་བསྟན་ཡ་མི་འདུག་ཨ་ནི་གལ་སྲིད་ཡིན་ན་ཁྱོད་རང་ཚོ་གིས་བཤད་པ་ནང་བཞིན་གྱི་རིན་པོ་ཆེ་ལ་ཡིན་ན་ནག་ཉེས་དེ་འདྲ་ཡོད་པ་ཡིན་ན་ང་ཚོ་མི་མང་ལ་ཡིན་ན་དེ་རིན་པོ་ཆེ་ཁོ་རང་དངོས་སུ་ཡོད་ས་ནས་མཚན་ཐོག་ནས་ར་སྤྲོད་བཙུགས་བཞག་ཡིན་ན། ཁྱོད་རང་ཚོ་ཁྲིམས་ལུགས་གཞི་བཟུང་བྱས་ནས་ཐག་གཅོད་ག་འདྲ་བྱས་ཡིན་ན་ང་ཚོ་གིས་དེ་ལ་དེ་མཐའ་མཇུག་ཏུ་ཡིད་ཆེས་བྱེད་ཀྱི་ཡོད། གལ་སྲིད་དེ་མིན་པ་ཡིན་ན་ཨ་ནི་རིན་པོ་ཆེ་གི་སྐོར་ལ་དེ་འདྲ་གི་མ་ཉེས་ཁ་གཡོག་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད། རིན་པོ་ཆེ་ནི་ང་ཚོ་དེ་འདི་ན་གནས་པའི་ཨ་ནི་ཡུལ་མི་ཐམས་ཅད་ལ་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡིན། དེ་ཡིན་སོང་ཙང་ཨ་ནི་རིན་པོ་ཆེ་གློད་གྲོལ་གྱི་བཏང་རོགས་གྱིས་ཟེར་ནས་ད་གང་ག་གི་དེ་ཕྱག་ཐལ་མོ་སྦྱར་ནས་གི་ཨ་ནི་རེ་སྐུལ་འདྲ་བོ་དེ་གཙོ་བོ་ཞུས་ཡོད་རེད། ད་དེའི་སྐབས་ཞུས་ནས་གི་མི་མང་ཐེངས་དང་པོ་ཡིན་ན་མགོ་ལོག་གི་མི་མང་པོ་ཞེ་པོ་ཅིག་མར་འཛོམས་ཡོང་། དེ་ནས་ཁོ་ཚོ་སྦག་སྦག་བྱེད་མི་མང་པོ་ཞིག་ཡོང་ནས་གི་ད་དེའི་ཐོག་ལ་ཉེན་རྟོག་པ་དེ་ཚོ་གིས་ཨ་ནི་བཀག་ནས་གི་མི་བརྡུངས། ཨ་ནི་སྦག་སྦག་དེ་ཚོ་བཅག་ད་གང་བྱུང་མང་བྱུང་བྱས་ནས་དེ་མི་མང་པོ་བཙོན་ལ་བཅུག་དེ་ག་དེ་ལ་དེ་མི་མང་པོ་ཞེ་པོ་ཅིག་ལ་རྡུང་རྡེག་ཧང་སང་ཡ་བཏང་ཡོད་རེད། ཡིན་ན་ཡང་མི་དེ་ཚོ་གང་ག་གིས་དེ་ཨ་ནི་ཞི་བའི་ཐོག་ནས་དེ་གང་ག་གིས་པུས་མོ་ས་ལ་བཙུགས་ནས་ཨ་ནི་ལག་ཐལ་མོ་སྦྱར་ནས་ཚང་མ་གིས་རིན་པོ་ཆེ་གིས་གློད་རོགས་གྱིས། ང་ཚོ་ལ་ཅིག་ཐུག་བཅུག་རོགས་གྱིས་ཟེར་ནས་རེ་སྐུལ་བྱས་ནས་ཉི་མ་གསུམ་ལ་ད་ཨ་ནི་རེ་བ་འདྲ་བྱས་ནས་མི་གང་ག་གིས་དེ་ཁ་ལག་མ་ཟ་དུས་ཟེར་ནས་བསྡད་པ་རེད། རེད་ལགས་སོ། དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གིས་ད་ཁས་ལེན་འདྲ་བོ་ག་རེ་བྱས་བཞག་རེད་ཟེར་ན་ཨ་ནི་ཁྱོད་རང་ཚོ་གིས་ལས་འགུལ་དང་པོ་ཨ་ནི་སྡིགས་ར་འདྲ་བོ་བསྐུལ་ནས་ལས་འགུལ་མཚམས་འཇོག་མ་བྱས་པ་ཡིན་ན་ང་ཚོ་དྲག་གནོན་བྱེད་ཀྱི་ཡིན་ཟེར་ནས་དེ་དམག་གི་སྐོར་འདུག་ཟེར་ནས་གི་དྲག་གནོན་བྱེད་ཀྱི་ཡིན་ཟེར་ནས་མི་ཆང་ཁྱབ་བསྒྲགས་བྱེད་ཚུལ་བྱས་ཡོད་རེད། རེད། ཡིན་ན་ཡང་དེ་རྗེས་ལ་ཨ་ནི་བླ་མ་ཁ་ཤས་དང་ཨ་ནི་དཔོན་པོ་ཁ་ཤས་བཏང་ནས་ད་མི་མང་ལ་ཁྱེད་རང་ཚོ་གིས་ཨ་ནི་དུས་སུ་མ་བྱས་ཕྱིར་འཐེན་བྱེད་དང་ཨ་ནི་ང་ཚོ་དེ་ལ་ཨ་ནི་གྲུབ་འབྲས་ཐོན་དུས་ཀྱི་སྐད་ཆ་བྱེད་ཡ་ཡོད། ང་ཚོ་ནང་འགྲིག་བྱེད་དགོས་ཟེར་ནས་ཨ་ནི་སྐད་ཆ་བྱས་པ་རེད། ལགས་སོ། སྐད་ཆ་དེའི་ཁ་ཐུག་ལ་ཁོ་རང་ཚོས་བཤད་ཡ་རྡོག་འདྲ་ག་རེ་བཤད་ཡོད་རེད་ཟེར་ན་ནི། ད་དེ་རིང་ཁྱོད་རང་ཚོ་གིས་དེ་འདྲའི་ནག་ཉེས་མེད་ཟེར་ཡ་ཡིན་ན་ང་ཚོས་རྗེས་ལ་ཞིབ་འཇུག་བྱེད་ཀྱི་ཡིན། ཞིབ་འཇུག་བྱས་རྗེས་ལ་ཡིན་ན། ད་ལྟ་ཁྱོད་རང་ཚོ་གིས་ཡིན་ན་རེ་སྐུལ་ཞུས་པ་ནང་བཞིན་བྱས་ནས། རིན་པོ་ཆེ་ལ་ཟླ་བ་རེ་རེ་ནས་མི་གཉིས་གཉིས་ཡིན་ན་ཐུག་འཕྲད་བཏང་གི་ཡིན། དེ་ཚོ་ཡིན་ན་དང་པོ་གཉེན་ཚན་དེ་ཚོ་བཏང་གི་ཡིན། དེའི་རྗེས་སུ་རིན་པོ་ཆེ་དང་འབྲེལ་ཡོད་དང་ཨ་ནི་ག་རེ་ཡིན་ན་ད་ལན་བྱས་ནས་གི་བཏང་གི་ཡིན་ཟེར་ཏེ་འོ་དེ་འདྲ་ཚོ་ཁས་ལེན་བྱས་ཡོད་རེད། རེད། ལགས་སོ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་ད་ག་ནང་བཞིན་ཡང་ད་འདི་ད་ལྟ་ང་རང་ཚོ་བསྟན་བཞིན་པའི་པར་རིས་ལྟར་ན་ད་བོད་ཀྱི་ནང་དུ་རིན་པོ་ཆེ་ལ་ཞུ་གཏུག་གི་ཆེད་དུ་ད་མི་ཁྲི་ཚོ་བཞི་ལྷག་གི་ད་ནས་ས་ཡིག་བརྒྱབ་ནས་དེ་བཞིན་དུ་རང་སོ་སོ་གི་མཛུབ་ཐེལ་བརྒྱབ་ནས་ད་རྒྱ་ནག་གཞུང་ལ་འབོད་སྐུལ་རྒྱག་ཡ་གི་ད་བརྙན་པར་ཅིག་རེད། ཡང་དེ་ག་ནང་བཞིན་ད་ཉེ་ཆར་བོད་རང་དབང་སློབ་ཕྲུག་ཚོགས་པ་གཙོས་བྱས་པའི་ད་རང་དབང་སྡེ་ཚན་གྱི་ད་བོད་ཀྱི་བུད་མེད་ཚོགས་པ་དང་དེ་བཞིན་དུ་93ཚོགས་པ་སོགས་ཀྱིས་གཙོས་བྱས་ཏེ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་ད་གདུང་སེམས་མཉམ་སྐྱེད་ཡོད་པ་ལྟ་བུའི་ངོས་ནས་ཡང་ཕྱི་ལོགས་སུ་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་གི་གྲས་སུ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་ཀྱི་ད་ཅིག་ཡང་མཛུབ་རིས་གནང་ཡ་གི་དེ་མོ་གི་ལས་འགུལ་ཅིག་སྤེལ་ཡོད་རེད། ན་དེ་གི་སྐོར་ནས་བསྟན་འཛིན་ཆོས་དབྱངས་ལགས། བསྟན་འཛིན་ཆོས་དབྱངས་ལགས། ད་ཁྱོད་རང་ཚོས་དེའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཐབས་ཀྱི་ཞུ་གཏུག་ཡི་གེ་དེ་ལ་ཅིག་ད་མཛུབ་རིས་གནང་ཡ་གི་ལས་འགུལ་དེ་སྤེལ་ཡ་སྒང་ལ་མི་ག་ཚོད་ཅིག་གི་ད་མཛུབ་རིས་གནང་སོང་། དེ་ལ་རྒྱབ་སྐྱོར་བྱ་མཁན་ག་འདྲ་ཅིག་བྱུང་སོང་། ལགས་ལགས། ད་ངེད་ཀྱིས་ཨེ་འདྲ་ཞིག་ཞུས་ན་བསམ་གྱི་འདུག་རྩ་བའི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རེད། ཁོ་རང་ད་ལྟ་2002ལོ་ལ་ད་ཁོ་རང་ད་ལྟ་ད་རྒྱ་མིས་འཛིན་བཟུང་བྱས་བཞག་ཡོད། ད་ད་ལྟ་བར་དུ་ལོ་8ལྷག་ཞིག་འགྲོ་གི་འདུག་ད་ཡིན་ནའི་གི་ང་རང་ཚོའི་གི་ཆབ་སྲིད་བཙོན་པའི་གློད་གྲོལ་རེད། གཙོ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གློད་གྲོལ་གྱི་ལས་འགུལ་འདི་ལོ་2002ནས་ཅིག་འགྲོ་བཞིན་པའི་གི་ལས་འགུལ་ཅིག་རེད། ད་ད་ལྟ་ཁྱེད་རང་གིས་གསུང་བའི་བྱས་ན་ང་རང་ཚོའི་གི་ད་ལྟ་ལས་འགུལ་ཉེ་ཆར་ཕྱི་ཟླ་6པའི་ནང་ལོགས་ལ་ང་རང་ཚོའི་གི་ད་ལོའི་ལོ་ཕྱི་ཟླ་6པའི་ནང་ལོགས་ལ་ང་རང་ཚོའི་ད་ལྟ་ང་རང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་ཚོགས་པ་གསུམ། བོད་རང་བཙན་སློབ་ཕྲུག་ཚོགས་པ་བྱས། བོད་ཀྱི་བུད་མེད་ལྷན་ཚོགས་བྱས། བོད་ཀྱི་93ལས་འགུལ་ཚོགས་པ་རེད། དེ་ནང་བཞིན་ང་རང་ཚོའི་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་གྱི་ཚོགས་པ་མང་པོ་ཞེ་པོ་ཅིག་ང་རང་ཚོ་མཉམ་རུབ་ཀྱིས་བྱས་ནས་ད་ལྟ་ད་ས་ཡིག་འདུས་གྲུབ་ཁྲི་4ལྷག་ཞིག་རེད། ད་ང་རང་ཚོའི་གི་ད་041་ཅིག་ས་ཡིག་འདུས་གྲུབ་ང་ཚོ་བྱུང་སོང་། དེ་ཕྱི་ཟླ་6པའི་ཏ་རིག་16ཉིན་ཀ་ང་ཚོས་ད་ལྟ་ད་རྒྱལ་སྤྱིའི་གི་ད་ལྟ་དེ་རྒྱ་ནག་གཞུང་ཚབ་ཁག་རེད། ཨོ་སི་ཀྲེ་ལི་ཡ་རེད། དབྱིན་ཇིའི་གཞུང་རེད། ཨ་རི་ལ་ཡ་ད་ལྟ་རྒྱ་ནག་གཞུང་ཚབ་རེད། དེ་ནང་བཞིན་རྒྱ་གར་གྱི་ལྡི་ལི་ལ་ཡ་ད་ལྟ་རྒྱ་ནག་གཞུང་ཚབ་རེད། གཙོ་བོ་ད་ལྟ་པེ་ཅིང་ནང་ལོགས་ལ་ ད་ལྟ་རྒྱ་ནག་གཞུང་གི་ད་ལྟ་ད་དཔོན་པོ་ཀྲའོ་ཡུང་ཁང་ཁོ་རང་ལ་ང་ཚོས་ཀྱི་འདི་འདྲ་ཞིག་སྙན་ཞུ་འདི་འདྲ་ཞིག་བཏང་གནང་བ་ཡིན་ལགས། ལགས་སོ། སྙན་ཞུ་བཏང་པའི་རྗེས་ལ་ད་ད་རིང་དང་པོ་མ་རེད། སྔོན་མ་ཡིན་ནའི་ལས་ཕྱི་ཕྱོགས་ཀྱི་བོད་པའི་ཚོགས་པ་ཁག་གིས་སྙན་ཞུ་མང་པོ་ཅིག་ཕུལ་ཚར་ཡོད་རེད། ད་རེས་ཀྱི་སྙན་ཞུ་དེ་ཚོ་ཕུལ་བའི་སྐབས་སུ་དེ་ཚོ་སྙན་ཞུ་ཡར་ལེན་ཡོད་མེད་དང་། ད་ག་ནང་བཞིན་ད་དེའི་བར་དུ་ད་ཟླ་བ་གཅིག་ཙམ་འགྲོ་གི་འདུག་ཨ། ལན་འདེབས་ར་ག་རེ་རག་ཨ་ཡོད།